འོ་ཡ། ད་འགོ་བརྗོད་མདོར་བསྡུས་ཤིག་བཤད་ཀྱི་ཡིན། སྤྱིར་བཏང་ནས་ཨ་ནི་འཛིན་གྲྭ་ནང་ད་དགེ་རྒན་གྱིས་འདི་རེད། ད་སློབ་ཚན་དང་འབྲེལ་ཨ་ནི་ལེའུ་གང་ཡོད་པ་རྣམས་སློབ་ཁྲིད་གནང་སྲོལ་ཡོད་པ་དང་། སློབ་མ་རྣམས་ལ་ཨ་ནི་གལ་སྲིད་སློབ་ཚན་གྱི་ལེའུ་ཞིག་ཚར་གྲུབ་ཟིན་པ་ཡིན་ན། ཉིན་དེར་ལ་ཨ་ནི་གང་གནང་སྲོལ་ཡོད་ཟེར་ན། ཨ་ནི་བསྐྱར་དུ་ཡང་གང་བསླབས་ཟིན་པ་རྣམས་སློབ་མ་ཚོ་ལ་ཨ་ནི་བསྐྱར་སྦྱོང་གནང་སྲོལ་ཡོད། དེའི་རྗེས་ཨ་ནི་དོགས་འདྲི་ཡོད་རེད་བ་ལ་དྲི་ཡས་སོགས་པ། དཔེ་བཤད་ན་སློབ་མ་རྣམས་ལ་ཨ་ནི་ག་རེ། དཔེ་བཤད་ན་ལེའུ་གི་ད་ནང་དོན་ཡོད་རེད་བ། གོ་རྟོགས་བྱུང་ཡོད་མེད་འོ་འདི་ཚོ་ཨ་ནི་ཕར་དྲི་བ་བསྐུར་སྲོལ་ཡོད། གལ་ཏེ་ཨ་ནི་དཀའ་ངལ་དང་ད་དྲི་བ་ཡོད་པ་སོགས་ཡིན་ན། སློབ་མ་ངོས་ནས་ཨ་ནི་དགེ་རྒན་གྱིས་ཨ་ནི་དང་དུ་བླངས་ནས་ཨ་ནི་དོགས་འདྲི་རྣམས་ཨ་ནི་སེལ་ཐབས་བྱེད་སྲོལ་ཡོད། དེའི་རྗེས་ཨ་ནི་ནང་ལས་གང་ཡོད་པ་རྣམས་རེད་བ་ལ་ཨ་ནི་བསྐུར་སྲོལ་དང་། ད་ཉིན་རྗེས་ལ་རེད་བ་ལ་ད་སང་ཡིན་རུང་གནངས་ཡིན་རུང་ཨ་ནི་དེབ་དེ་ཚོ་ཡར་བསྡུ་རུབ་གནང་ནས་ཨ་ནི་ཞུ་དག་གནང་སྲོལ་དེ་འདྲ་ཡོད། གལ་ཏེ་ཨ་ནི་ཞུ་དག་གནང་པའི་སྐབས་དགེ་རྒན་གྱིས་གོ་རྟོགས་བྱུང་གི་རེད་བ་ལ། ཨོ་སློབ་མ་དེ་ཡི་དེབ་འདི་ཡར་ཕུལ་མི་འདུག་ཕུལ་མི་འདུག་ཟེར་བ། སློབ་མ་དེ་གི་དེབ་ཡར་དགེ་རྒན་ལ་ཕུལ་མི་འདུག་ལབ་ནས་གལ་ཏེ་ཨ་ནི་དགེ་རྒན་དེ་ཡིས་རྟོགས་ཐུབ་ན། ཕར་སློབ་མ་བྱེ་བྲག་པ་དེ་ལ་ལན་ཕུལ་སྲོལ་དང་། ཨ་ནི་ཁྱེད་རང་དེབ་ག་ཅི་ནས་ཕུལ་མེད་པས་ཞུ་དག་ལ་ཨ་ནི་དེབ་སྟོན་གནང་དང་། ཨ་ནི་དེབ་དུ་གཟིགས་སྲོལ་དང་། ཨ་ནི་ཕྱག་མཛུབ་བྲིས་མེད་རྒྱུ་དང་ནང་ལས་གནང་མེད་རྒྱུ་ཅིག་ཡོད་རེད་བ་ལ། འོ་འདི་ད་གནང་དགོས་ཟེར་ནས་ཨ་ནི་བསྐྱར་དུ་ཨ་ནི་ལམ་སྟོན་རེད་བ་ལ་ལམ་སྟོན་གནང་སྲོལ་ཡོད་པ་དང་། ཨ་ནི་རྟོག་ཞིབ་ཀྱི་གནང་སྲོལ་ཡོད། དངོས་སུ་ལག་བསྟར་ལམ་ནས་བྲིས་ཀྱི་འདུག་མི་འདུག་རེད་བ་ལ། དུས་ཡུན་གཅིག་རེད་བ། དུས་ཚོད་གཅིག་ཕུལ་ནས་ཨ་ནི་ཡང་བསྐྱར་ཡར་ད་དེབ་དེ་ཨ་ནི་སློབ་མ་རྩ་ནས་བསྡུ་རུབ་བྱས་བྱས་ཡང་ཞུ་དག་གནང་སྲོལ་དེ་འདྲ་ཡོད་རེད་བ་ལ། འདུག་བྱས། ད་གང་ལྟར་ཡིན་རུང་མིན་རུང་རེད་བ་ལ། འདི་རེད་ད། ཡིག་ཚད་ད་ཆེ་ཆུང་ག་འདྲ་ཞིག་ཡིན་རུང་ད་དགེ་རྒན་ངོས་ནས་བསྐྱར་སྦྱོང་གི་ད་འདི་རེད། ད་འོ་འདུག་བྱས་ཨ་ནི་ཞུ་དག་གནང་ཡ་བྱས། རེད་བ་ལ། ད་དེབ་ལ་ཞུ་དག་ཡོད་ན་དེ་ལྟ་བུ་གི་ཨ་ནི་སློབ་མ་ངོས་ནས་ཀྱི་བསྐྱར་སྦྱོང་ཡག་པོ་གནང་ཐུབ་པ་མ་ཟད་དགེ་རྒན་ངོས་ནས་ཀྱི་སློབ་མ་ལ་བསྐྱར་སྦྱོང་ཡག་པོ་གནང་ཐུབ་རེད་བ་ལ། ཨ་ནི་དེ་ལྟ་བུ་ཡི་ཨ་ནི་ཡིག་ཚད་ཆུང་ངུ་ཡིན་རུང་རེད་བ་ལ། འཛིན་གྲྭ་ནང་ལ་ད་ཡིག་ཚད་ཆུང་ངུ་བཏང་སྲོལ་ཡོད་རེད་བ་ལ། ཨང་ཀི་20་40་ཡིན་རུང་རེད་བ་ལ། བཏང་སྲོལ་དང་ཨ་ནི་ག་རེ་དུས་ཚིགས་དུས་ཚིགས་ཀྱི་ཡིག་ཚད་རེད་བ་ལ། ལོ་ཕྱེད་ཡིན་རུང་ཨ་ནི་ལོ་འཁོར་གྱི་ཡིན་རུང་དེ་འདྲ་ཨ་ནི་མ་བཏང་གོང་ནས་རེད་བ་ལ། སློབ་མ་ངོས་ནས་ཡིག་རྒྱུགས་དེ་རྣམས་ལ་ཨ་ནི་མཉམ་ཞུགས་མ་གནང་གོང་ནས་ཨ་ནི་དགེ་རྒན་ངོས་ནས་ཞུ་དག་གནང་སྲོལ་ཡོད། ཞུ་དག་གནང་སྲོལ་ཡོད། ཨ་ནི་དེའི་རྗེས་སུ་ཡང་གྲུབ་འབྲས་གསལ་བཤད་གནང་ཡས་སོགས་པ་དང་། ཨ་ནི་གསལ་བཤད་གནང་བའི་རྗེས་སུ་ཨ་ནི་ད་འདི་རེད་བ། ལན་ཤོག་ཡིན་ན་ཡང་མར་ཕུལ་སྲོལ་ཡོད་རེད་བ་ལ། སློབ་མ་རྣམས་ལ་ཨ་ནི་དགེ་རྒན་ངོས་ནས་བཀྲམ་སྲོལ་ཡོད་རེད། ཨ་ནི་ད་འདི་ནོར་བཅོས་གནང་དགོས་ཡོད། ནོར་བ་རྣམས་འདི་ཚོ་ད་འགྲིག་པ་ག་འདྲས་བཟོ་དགོས་རེད། བསྐྱར་དུ་སྦྱང་ཡ་ཡིན་ན་རེད། ཨ་ནི་དེབ་ནང་ལ་བཀོད་ཡ་ཡིན་ན་རེད། ཡང་དེ་ལྟ་བུ་གི་དགེ་རྒན་གྱི་གཟིགས་རྟོག་གནང་སྲོལ་ཡོད། དགེ་རྒན་ལ་ཡར་ཕུལ་དགོས་པ་དང་། ཡང་དགེ་རྒན་གྱིས་བསྐྱར་དུ་ཡང་ཞུ་དག་གནང་ཡ། ད་འདུག་སེ་ཞུ་དག་ཟེར་བ་དེ་ད་དཔེ་བཤད་ན་གལ་ཆེན་པོ་རེད་འདུག་བ་ལ། འོ་འདི་རེད། ཡང་ད་ནོར་བཅོས་དེ་སྐབས་རེ་ཡང་ཆ་ཚང་པོ་བྲིས་སྲོལ་མེད་བ་ལ། ད་འདི་ཆ་ཚང་པོ་བྲིས་ཐུབ་པའི་ཆེད་དུ་ཨ་ནི་ཡང་དགེ་རྒན་ངོས་ནས་ཨ་ནི་སློབ་མ་མ་བྲིས་པ་རྣམས་ལ་ཡང་འདི་བསྐྱར་དུ་བྲིས་ཐུབ་པའི་ཆེད་དུ་ཨ་ནི་འདི་རེད། སློབ་གསོ་སྐྱོན་སོགས་པ་དང་ཡང་དུས་ཡུན་ཞིག་ཕུལ་བྱས་ཡང་འདི་རེད། རྟོག་ཞིབ་གནང་བྱས་ཨ་ནི་ནང་ལས་བྲིས་ཆ་ཚང་པོ་བྲིས་ཐུབ་པ་བཟོས་ཐུབ་པའི་འདི་རེད། ཨ་ནི་ད་ཨ་བ་ཁ་ཤས་ཡང་འདི་ཆ་ཚང་པོ་བྲིས་སྲོལ་མེད། ད་དགེ་རྒན་ངོས་ནས་ཀྱི་ཡང་སྐུ་ལས་དཔེ་འདུག་བ་ལ། ལམ་སྟོན་བསྐྱར་དུ་བསྐྱར་དུ་བསྐྱར་དུ་གནང་དགོས་སྐབས་རེ་ཆགས་སྲིད་འདུག་འདུག་བྱས་ཨ་ནི་མཐའ་མ་དེ་ད་གང་ལྟར་མ་ལྟར་ཆ་ཚང་པོ་བྲིས་ཐུབ་པ་དང་། སློབ་མ་ངོས་ནས་ཨ་ནི་དགེ་རྒན་ངོས་ནས་ཞུ་དག་ཆ་ཚང་པོ་ཅིག་གནང་ཐུབ་སྲོལ་ཡོད། ཐུབ་ཀྱི་ཡོད། དེ་ཡིན། མཐའ་མ་བབ་ལེ་འོ་ར། ད་སློབ་མའི་དཔེ་དེབ་ལ་ཞུ་དག་གནང་དགོས་ཐོག་དོན་ཚན་གསུམ་པ་དེ་རེད། ད་སྔོན་ལ་ད་ངས་དོན་ཚན་གཉིས་བཤད་གྲུབ་ཟིན་པ་ཡིན། སློབ་ཚན་གྱི་ལེའུ་མི་རེ་ངོ་རེ་མཇུག་སྒྲིལ་རྗེས་སུ་དེ་ཡིན། ད་གལ་སྲིད་དཔེ་དེབ་ལ་ནི་དགེ་རྒན་ངོས་ནས་ནི་ཞུ་དག་ལེའུ་མི་རེ་ངོ་རེ་མཇུག་སྒྲིལ་རྗེས་སུ་ནི་གནང་ཐུབ་ན་ད་ནི་སློབ་མའི་ངོས་ནས་ད་བར་འབྲེལ་ཡོད་དགེ་རྒན་གྱི་ལེའུ་མང་ཉུང་ག་ཚོད་བསླབ་གྲུབ་ཟིན་པ་དང་། ལེའུ་དེ་དག་གི་མིང་ནང་དོན་ཆ་ཚང་བྲིས་ཡོད་དང་མེད། དེ་མིན་དཔེ་དེབ་ལ་ཞུ་དག་ཡོད་དང་མེད། སློབ་མ་ རང་ངོས་ཀྱིས་ནི་བྲིས་ཡིན་མ་ཡིན་ཅེས་རྟོགས་ཐུབ། ད་གལ་ཏེ་སློབ་མ་ངོས་ནས་ད་གོང་དུ་བཤད་པ་ཆ་ཚང་རྟོགས་ཀྱང་མི་ཐུབ། གལ་སྲིད་སློབ་མ་བྱེ་བྲག་པ་དེ་ནི་སྤྱིར་བཏང་ནས་ད་སློབ་སྦྱོང་གནང་ཕྱོགས་དེ་ད་ལེ་ལོ་དབང་དུ་གྱུར་ཡོད་ན་ཟེར་གྱི་ཡོད། འབྲེལ་ཡོད་དགེ་རྒན་ཡིན་ཡང་ནི་སློབ་ཚན་ལེའུ་བསླབས་ཟིན་པ་དེ་ནི་སློབ་མས་ཆ་ཚང་དེབ་ནང་བྲིས་འདུག་མི་འདུག་རྟོགས་ཐུབ། ད་གལ་ཏེ་དགེ་རྒན་ངོས་ནས་ནི་སློབ་མའི་དཔེ་དེབ་ལ་ནི་ཞུ་དག་དུས་ཐོག་གནང་སྲོལ་ཡོད་ན་ད། གལ་ཏེ་དེབ་ནང་ཆ་ཚང་བྲིས་དགོས་པ་རྣམས་སློབ་མ་ངོས་ནས་ནི་བྲིས་མེད་ན། དགེ་རྒན་དེ་དག་གི་ལམ་སྟོན་དང་ནི་རྟོག་ཞིབ་འོག་ནི་ག་དུས་བར་ནི་ཆ་ཚང་བྲིས་ཐུབ་པ་བཟོ་དགོས་ཐོག་དེ་འདྲ་བསམ་ཐུབ་ན་ནི་ལེགས་པོ་ཡོང་། དེ་འདྲ་བསམ་ཐུབ་པ་ནང་ལྟར་ནི་ལག་བསྟར་གྱི་ངོས་ནི་མངོན་སུམ་གནང་ཐུབ་ན་ནི་ཤིན་ཏུ་ལེགས་རེད། སྤྱིར་ཕྱོགས་གཉིས་ལ་ནི་ཕན་ཐོགས་ཡོང་ཐུབ། དེ་ནས་སློབ་ཚན་གྱི་ལེའུ་མི་རེ་ངོ་རེ་གི་ནི་ནང་དོན་བྲིས་ཡོད་པ་ཚང་མར་ལེགས་པོའི་ལམ་ནས་ནི་ད་ལྟ་སྦྱང་ཐུབ་པ་མ་ཟད་རྗེས་སུ་ཡིན་ནའང་ད་སྦྱང་ཆོག་ཆོག་ཆགས་ཡོད། དེ་ནས་སློབ་མ་ངོས་ནས་ད་ཡིད་ཆེས་བློ་གདེང་དང་ནི་གང་བསླབས་ཟིན་པ་ཆ་ཚང་དེབ་ནང་བྲིས་ཡོད་པའི་ཐག་གཅོད་དོགས་པ་མེད་པའི་ལམ་ནས་ནི་སྦྱང་ཐུབ་པ་ཡོང་སྲིད། སྤྱིར་བཏང་ནས་ནི་ཡིག་རྒྱུགས་ཆེད་དུ་ཡིན་ནའང་སློབ་ཚན་གྱི་ལེའུ་མི་རེ་ངོ་རེ་གང་བྲིས་པའི་ནི་བརྒྱུད་ལམ་ནས་ནི་སྦྱང་ཆོག་ཆོག་དང་ནི་མགོ་ནས་བྲིས་མི་དགོས་པར་གཞི་བཞག་སའི་ནི་དེབ་སློབ་མ་ངོས་ནས་ཆ་མཛུབ་ཞིག་ཡོད་པའི་ལམ་ནས་སྦྱང་ཐུབ། གལ་ཏེ་དགེ་རྒན་ངོས་ནས་ནི་སློབ་ཚན་གྱི་ལེའུ་མི་རེ་ངོ་རེའི་རྗེས་སུ་ནི་དེབ་ལ་ཞུ་དག་གནང་མི་ཐུབ་ན་ད་ནི་སློབ་མ་ཡང་ནི་མགོ་འཐོམས་སྲིད། སློབ་ཚན་གྱི་ནི་ལེའུའི་བརྗོད་གཞི་གང་ཡིན་པ་དང་ནི་གང་འདྲ་ཞིག་ལམ་ནས་ནི་བྲིས་དགོས་པ། གང་བྲིས་དགོས། ག་དུས་བྲིས་དགོས། སུ་ལ་རེ་བ་བཅོལ་ཏེ་དེབ་བླང་དགོས། གང་འདྲ་ཞིག་ལམ་ནས་ནི་སྦྱང་དགོས། གང་སྦྱང་དགོས་མི་དགོས། ད་དེ་འདྲ་ཡོད། དེ་འདྲ་བྱས་ཨ་ནི་གཅིག་བྱས་ན་དུས་རིམ་བཞིན་ཨ་ནི་ལེའུ་མི་རེ་ངོ་རེ་ལའང་ཨ་ནི་ཞུ་དག་མེད་པ་ལྷག་ན་ད་སློབ་མ་ངོས་ནས་ཡང་གཅིག་བྱས་ན་མུ་མཐུད་ནས་བྲིས་མི་སྲིད། སློབ་མ་ཚང་མ་ལ་གོ་ཡི་མེད། གོ་གི་མེད། དེར་བརྟེན་ནི་སློབ་མའི་དེབ་ཞུ་དག་ཆ་ཚང་མེད་པ་ནི་ལྷག་སྲིད། ལོ་གང་མ་ལ་ཟེར་གྱི་ཡོད་ད། གལ་སྲིད་ཕ་མ་ངོས་ནས་ནི་འབྲེལ་ཡོད་སློབ་མ་དེས་ནི་གུང་གསེང་སྐབས་དེབ་ལ་རྟོག་ཞིབ་གནང་མི་ཐུབ་ན། དེ་འདྲ་བྱས་ནི་དེ་འདྲ་བྱས་ནི་གློ་བུར་དུ་དུས་ཐུང་དུས་གཅིག་རེད་ད། དུས་ཐུང་དུས་གཅིག་དེ་ཡང་ནི་རྒྱ་གར་རྒྱལ་ཡོངས་ཀྱི་ནི་ཡིག་རྒྱུགས་བསྐྱར་སྦྱོང་དུས་སྐབས་སུ་མང་པོ་བྲིས་དགོས་པ་ཆགས་ན་དེབ་ནང་སེམས་པ་མི་བདེ་བ་རོ། དངངས་སྐྲག་ལབ་ནས་ནི་མཚན་རོ། མི་གཞན་ཉལ་བའི་སྐབས་ལའང་ནི་སློབ་ཚན་གྱི་ལེའུ་མང་པོ་ལེའུ་དུ་མ་སློབ་མས་དེ་ཡང་ཕ་མའི་རྟོག་ཞིབ་འོག་ཚད་མེད་རོ། བྲིས་དགོས་པ་ཆགས་ན། དངོས་འབྲེལ་བློ་ཕམ་ཞིག་མེད་ན་གང་ཡིན་རོ་ལ། བློ་ཕམ་ཞིག་ཆགས་སྲིད་མ་རེད།